སྔོན་མ་ང་ཆུང་ཆུང་སྐབས་སུ་ལ་གཟའ་ཕོག་ད་གཟའ་ཕོག་ཟེར་བ་ར་ཅིག་འཐེན་འགྲོ་ཡ་འདྲ་བོ་དང་ཅིག་ལག་པ་འཐེན་འགྲོ་ཡ་འདྲ་བོ་དེ་འདྲ་གི་ནད་གཞི་ཅིག་ཡོད་རེད། ཆུང་ཆུང་སྐབས་སུ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ལ་བཅར་ནས་བྱེད་དུས་ད་འདི་སྔགས་དེ་མཆོག་ཏུ་གྱུར་པ་རེད་གསུངས། འདི་ཕྱག་རྒྱ་ཆེན་པོ་འདི་ཁང་བུ་བརྩིགས་པའི་གི་ཕྱག་ཆེན་ཕྱག་རྒྱ་འདི་ཕྱག་ན་རྡོ་རྗེ་གི་གཟུངས་སྔགས་འདི་བཟླས་པ་ཡིན་ན་དེ་ནས་འདི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡང་ད་འདི་ཉི་མ་མདུང་གང་ཟེར་ཞིག་ཡོད་རེད། ཕྱག་རྒྱ་ཡང་ཕྱག་རྡོར་གྱི་སྒྲུབ་ཐབས་ཅིག་དེ་དང་འདྲ་བ་རེད། ཕྱི་དྲོ་ཉི་མ་རི་ཡི་རྩེ་ནས་ཕར་བརྒལ་ཚར་ནས་དེ་ནས་སྔགས་དེ་བརྒྱ་སྐོར་ཅིག་བཏགས་པར་བསགས་ན་གཟའ་དང་དེ་ག་ནང་བཞིན་གྱི་ཅིག་ད་གཉན་གྱི་ན་ཚ་དང་གཟའ་དང་དེ་འདྲ་གི་ཅིག་གི་ནད་མ་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ་རེད། ད་འདི་ཉམས་མྱོང་གི་ཐོག་ནས་བྱས་ཡོང་དུས་རྗེས་མ་ང་དེ་ཕྱེ་མས་བཏགས་པ་འདོན་པ་ཡིན་དུས་དེ་ནད་དེ་དྲག་པ་རེད། རྩ་བ་ནས་སེང་དྲག་ཆགས་པ་རེད། དེ་འདྲ་ཡིན་དུས་འདི་ཕྱིས་སུ་ཡང་ཅིག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཞལ་བཞུགས་པའི་སྐབས་སུ་ལ་ཡང་རིན་པོ་ཆེ་ཁོ་རང་ཡང་འདི་རང་གསུང་གནང་གི་ཡོད་རེད། དགོང་མོའི་ཆ་ལ་འདི་ཕན་ཐོགས་ཆེན་པོ་ཕྱག་རྡོར་གྱི་བསྙེན་པ་མང་པོ་ཅིག་གི་ནང་ནས་འདི་ནུས་པ་ཆེ་བ་ཡོད་རེད་གསུངས་བྱས་ནས། འོ་འདི་ཡོང་གི་ཡོད་རེད། འདི་རེད། ཨོཾ་ནི་ལམ་བྷ་ར་ཏ་ར་ར་ཛ་པ་ཡ་ཏི་སྭཱ་ཧཱ་ཟེར་ཡ་དེ།